ཚོ་ང་རང་ཚོ་ལོ་གསར་པ་ཟེར་བ་ཚང་མས་གལ་ཆེན་པོ་བརྩི་གི་ཡོད་རེད། ལོ་གསར་པ་ཟེར་བ་གཞི་ནས་བསམ་བློ་ཞིག་བཏང་ནས་ད་ག་རེ་བྱས་ལ་ད་ད་ལྟ་བར་དུ་ད་ང་ཚོས་ཅིག་བྱེད་དགོས་ཡ་དེ་ག་རེ་རེད། ད་ལྟ་བར་དུ་བྱས་པ་དེ་ག་རེ་རེད། ཡར་རྒྱས་བཏང་དགོས་ཡ་ག་རེ་འདུག་དེ་གི་བསམ་བློ་དེ་ང་ཚོས་འཁྱེར་ནས་ཕལ་ཆེར་ལོ་གསར་པ་དེ་བཏང་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ང་ལ་ང་རང་ཚོ་སྤྱི་ཚོགས་ཤིག་ཐོག་ནས་བསམ་བློ་བཏང་བ་ཡིན་ནའི་ད་རེས་མི་ཐབས་མི་འདྲ་བའི་ང་རང་ཚོ་ཡང་ལོ་གསར་པ་ནས་ནས་ད་མི་ཚེ་གསར་པ་ཅིག་ཐོག་ནས་ད་ལོ་ལྔའི་རིང་ལ་ང་ཚོ་བོད་སྤྱི་ཚོགས་ནང་སྐྱབས་བཅོལ་སྤྱི་ཚོགས་ནང་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ད་ག་ཚོད་ག་རེ་བྱས་འདུག་འདས་པའི་ལོ་ནང་འདས་པའི་ལོ་ལྔ་དེ་ནང་བྱས་པའི་ནང་སྣོན་པ་ག་རེ་བརྒྱབ་ནས་ཡར་རྒྱས་ག་རེ་བཏང་ཡོད་འདུག་ད་དེའི་སྒང་ལ་བཀའ་མོལ་གནང་བ་དེ་རེད། འདི་འདྲའི་དུ་ང་རང་ཚོ་སྒེར་སོ་སོའི་ད་སྐྱབས་བཅོལ་ཐོག་ནས་ཕར་ཕེབས་ནས་ངའི་འཕྲད་དེ་ཚོ་ཡིན་པ་ཡིན་ནའི་འདི་ནི་ཤིན་ཏུ་སོ་སོ་སློབ་སྦྱོང་དང་འདི་འདྲ་སྒེར་ཐོག་ནས་བསམ་བློ་བཏང་དགོས་ཡ་ཆེ་ཤོས་པ་མང་པོ་ཡོད་རེད། སྤྱི་པའི་ཐོག་ནས་འདི་འདྲ་བསམ་བློ་མང་པོ་བཏང་དགོས་ཡ། དེ་འདྲའི་ཐོག་ལ་དེ་རིང་ང་རང་ཚོ་གཙོ་བོ་ག་ཞུ་བས་བོད་སྤྱི་ལ་ད་ཕན་པའི་ཅིག་སྐད་བཤད་ཡ་ཅིག་གནད་འགག་ཅིག་མཐོང་གི་འདུག་འདས་པའི་ལོ་སུད་སི་ནང་ལ་བགྲོ་གླེང་གཅིག་གཉིས་ཅིག་བྱས་བྱུང་སོང་། དེའི་སྐབས་དེར་ད་རྣམ་པ་ཚོ་ཚང་ཕེབས་ཡོད་འདུག་ཁ་སང་བྱས་པའི་འདུག་ཧྥ་རན་སི་ནས་ད་ལྟ་བསྟན་འཛིན་བློ་བཟང་ནོར་བུ་ལགས་ཞུ་མཁན་དེ་ཕེབས་ཡོད་རེད། དེ་ནས་དེ་འདུག་འོད་ཟེར་ལགས་ཕེབས་ཡོད་རེད། དེ་ཚོ་མགོ་སྐོར་དུ་བ་ལ་ལོ་སང་བྱས་ཡང་ཕེབས་ཡོད་རེད། དེ་འདྲའི་འདུག་ག་དེ་རིང་དེ་གོ་སྐབས་ཟིན་ནས་རྣམ་པ་ཚོ་ཚང་མ་ལ་དེ་འདུག་ག་དེ་འདུག་ཟེར་བའི་ལན་དེ་ཡག་པོ་བྱུང་དེ་ལ་ངས་དེ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་དེ་ཡིན་ནས། ད་ང་རའི་ཐོག་ནས་ཅིག་གལ་ཆེ་གཉིས་མཐོང་གི་ཡོད་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་དང་ད་ལྟའི་སྐབས་ལ་བསམ་བློ་བཏང་དགོས་པ་གཉིས། གཅིག་ག་རེ་རེད་ཞུས་ན་ང་ཚོ་སྐྱབས་བཅོལ་གྱི་གནས་སྟངས་དེ་ནང་ལ་འགྱུར་བ་ཆེན་པོ་ཞིག་སླེབས་འགྲོ་གི་ཡོད་རེད། སྐྱབས་བཅོལ་སྐབས་དཔེ་བཞག་ན་རྒྱ་གར་ནས་ཡུ་རོབ་ནང་ལ་བོད་མང་པོ་ཞེ་ཅིག་ད་ཚུར་ཕེབས་ཡོད་རེད། དེ་བཞིན་ཨ་མི་རི་ཀའི་ནང་འདི་ལས་མང་ཕེབས་ཡོད་རེད། ཕྱི་ལ་རྒྱ་གར་ཡོད་པའི་བོད་པའི་སྤྱི་ཚོགས་དེ་ལ་འགྱུར་བ་ཞིག་འགྲོ་གི་ཡོད་རེད། དེ་བཞིན་དེ་ཡུ་རོབ་ནང་ལ་ཡོད་མཁན་སྤྱི་ཚོགས་དེ་ལ་བོད་པའི་སྤྱི་ཚོགས་དེ་ལ་འགྱུར་བ་ཞིག་འགྲོ་གི་ཡོད་རེད། འགྱུར་བ་ཕྱིན་པ་ཡིན་ཞེས་ང་ཚོ་གྲ་སྒྲིག་ཞིག་དགོས་མི་འདུག་གས། སྤྱི་ཚོགས་སྤྱི་ལ་བསམ་བློ་བཏང་མི་སྒེར་པ་སོ་སོ་ཞུ་གི་མེད། སྤྱི་ཚོགས་རང་གི་ཐོག་ནས་སྒྲིག་འཛུགས་རང་ཐོག་ནས་འདི་ཚོའི་གྲ་སྒྲིག་ཞིག་དགོས་མི་འདུག་གས་ཞེས་དྲི་བ་བཏང་མི་འདུག་རྩ་བའི་མི་ཚེ་ནས་ཧུར་ཐག་པ་དང་གནང་བ་དང་ཞིག་ལས་ང་ཚོ་ཡིན་ནའི་གྲ་སྒྲིག་འདི་མི་འདུག་བསམ་བསམ་ཞིག་དྲན་གྱི་ཡོད། 60འི་ནང་ལ་ང་ཚོ་དང་པོ་སྐྱབས་བཅོལ་ལ་ཕེབས་པའི་སྐབས་དེ། ཨ་ནི་དེ་དུས་ལྷོ་ཕྱོགས་ཁག་ལ་གཞིས་ཆགས་བཙུགས་ན་སློབ་གྲྭ་ཁག་བཙུགས་ན་འཆར་གཞི་ཆེན་པོ་དེ་ཚོ་རྒྱ་གར་དུ་གཏིང་ནང་ཐུག་པའི་དཀའ་ངལ་དེ་འདྲས་ཡོད་དེ། གང་བྱས་ཕུགས་ལ་ག་རེ་ཕན་ཡོང་སོང་ང་རང་ཚོ་སྐྱབས་བཅོལ་སྤྱི་ཚོགས་ཏག་ཏག་ཏག་ཅིག་གི་རྒྱ་གར་ནང་དུ་ད་གང་བྱས་ཆགས་ཐུབ་ཡོད། ད་དེང་སང་དུས་ཚོད་དུ་དགོངས་པ་བཞེས་ན་ཧ་ལམ་ད་ཡུ་རོབ་དང་ཨ་རིའི་ནང་ལ་སྐྱབས་བཅོལ་ཕེབས་མཁན་གྲངས་ཀའི་ཐོག་ནས་འདྲ་པོ་འདྲ་པོ་ཞིག་འདི་ཙམ་འཆར་གཞི་ཆེན་པོ་དེ་ག་རེ་རེད་ཟེར་བ་འདི་ཙམ་གསལ་པོ་མེད་ཞིག་སྐོར། དེ་འདྲའི་ཐོག་ལ་ད་ཡུ་རོབ་ནང་ལོགས་ལ་མདོར་བསྡུས་ནས་ཞུས་ན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཁག་ཅིག་རྒྱ་སྐྱེད་ཞིག་བཏང་འདུག་དོན་གཅོད་ཁག་ནང་ཡིན་པའི་ནས་ས་ཁུལ་མི་མང་ལ་ཅིག་ལྟ་རྟོག་གནང་ཡག་གི་ལས་འགན་དེ་ཚོ་རྒྱ་ཆེ་བཏང་འདུག་བོད་པ་ཚོ་གཞོན་སྐྱེས་དེ་ཚོ་གི་ཅིག་རིག་གཞུང་ཅིག་ད་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་ཞིག་ཡིན་ནས་གྲ་སྒྲིག་ཅིག་འོག་ནས་འཆར་གཞི་ཆེན་པོ་ཞིག་འོག་ནས་ང་ཚོ་ཅིག་དགོངས་པ་བཞེས་ནས་གནང་དགོས་ཞིག་རེད། དེ་འདྲ་ཡིན་དུས་ང་རང་ཚོས་དཔལ་འབྱོར་གྱི་དཀའ་ངལ་དང་དཔལ་འབྱོར་ནུས་པར་བལྟས་ནས་འཆར་གཞི་ཆེན་པོ་ཞུ་འདོད་དང་དགོས་ཡ་དེ་ནི་ཡང་དུས་ཚོད་མ་རེད། ཅིག་བྱེད་ཐུབ་དེ་ང་རང་ཚོ་ནས་རིག་པ་དང་རྣམ་དཔྱོད་དེ་བེད་སྤྱོད་བཏང་ཡིན་ན་ཏན་ཏན་གོ་སྐབས་ཡོད་རེད་བསམ་པའི་ཡིད་ཆེས་ཡོད། དེ་ཡིན་པའི་ཐོག་ནས་ད་ཤོང་དབང་ཆེན་ལགས་དང་ང་གཉིས་ད་ཁ་སང་ནས་འདི་གའི་རྒྱ་གར་ཡོད་དུས་ང་དང་ཁོ་ཚོ་དེ་བཀའ་མོལ་མང་པོ་རེད་ཞུ་དུས་གནང་ཡོད། ཁ་སང་ང་ཚོ་དེ་ང་རང་གཉིས་ད་བསམ་བློ་ད་དེ་མི་མང་དེ་ཕུན་ཚོགས་ང་ཚོ་ཅིག་དེའི་ནང་ལས་འགུལ་ཞིག་ཕུལ་ཡ་ཡོད་པས་ང་རང་གཉིས་ཕྱུག་པོ་མ་དགོས་པའི་ཐོག་ནས་མི་མང་ཚང་མས་ཐུགས་སྣང་ཞིག་གནང་ང་ཚོ་ཅིག་འདི་ཐོག་ཤུགས་རྒྱབ་ན་ག་འདྲས་འདུག་ཟེར་ཨ་ནི་ཡོ་རོབ་ནང་བོད་པའི་ལས་དོན་ཤུགས་ཆེར་བཏང་འདུག་ཟེར་གྱི་སྐད་ཆ་དེ་གནང་དགོས། རྣམ་ཚོ་ཐུགས་སྣང་བྱུང་ཡོད་ན་མེད་ན་ཁ་སང་འདི་དྲ་རྒྱ་དང་དེ་ཐམས་ཅད་ཕར་ཁྱབ་ཡོད་རེད། འདི་དང་འབྲེལ་བའི་དོན་དུ་གནས་ཚུལ་ཤུགས་པོ་ཞུ་ཡ་ཡོད་ཡིག་ཆ་ཁག་ཅིག་འཁྱེར་ཡོད་རེད་དེ། འདི་གཅིག་རེད། གཉིས་པ་དེ་ག་རེ་རེད་ཞུས་ན་ང་ཚོ་བོད་པའི་རྩ་དོན་དང་འབྲེལ་བའི་གནས་ཚུལ་ཞིག་རེད། དེའི་ཐོག་ལ་ཡིན་པའི་ནས་སུ་སེམས་འཚབ་ཞིག་རག་ཡོད། ག་རེ་ཞུས་ན། ད་བོད་ནང་ལོགས་ཀྱི་གནས་སྟངས་དེ་ནི་རྣམ་པ་ཚང་མས་ཐུགས་སྣང་ཡོད་པ་ཞེ་དྲག་ཞེ་དྲག་འགྲེལ་བཤད་ཞུ་དགོས་ཡ་གི་མི་འདུག་དཀའ་ངལ་ག་ཚད་ཡོད་པ་ཚང་མས་གསལ་པོ་གཟིགས་ཡོད་རེད། སྔ་མོ་ཡིན་པ་ཡིན་ན་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ད་རྩོད་པ་སོགས་ཞིག་དང་རང་དབང་མེད་པ་བཙོན་འཇུག་ཡ་གི་འདི་འདྲས་ཀྱི་སྐད་ཆ་དེ་ཤུགས་ཆེ་རུ་ཡོད་རེད། ད་དེང་སང་བོད་པའི་ང་རང་ཚོ་ཕུགས་ལ་གནས་ཐུབ་པའི་ གྲགས་ཆགས་ཏེ། བོད་པའི་འབྲོག་པ་ཚོ་ག་འདྲ་སླེབས་ཏེ། བོད་པའི་ཞིང་པ་ཚོ་ག་འདྲ་སླེབས་ཏེ། འདི་འདྲའི་གི་དྲི་བ་འདི་འདྲའི་ཅིག་འདོན་པའི་འདི་འདྲའི་དཔུང་མི་ཡིན་པོ། འདི་གཅིག་རེད། ད་ཛ་དྲག་གི་གཉིས་པ་དེ་ག་འདྲ་ཟེར་ན་ལོ་མང་པོ་ཕྱིན་ནས་རྒྱ་བོད་ཀྱི་འབྲེལ་ལམ་འདི་ཆད་ནས་ད་བྱེད་ཡ་ཐབས་ཤེས་ག་རེ་འདུག་ཟེར་ཡ་གི་དྲི་བ་ཅིག་སླེབས་ཀྱི་ཡོད་རེད། གསུམ་པ་དེ་ཡུ་རོབ་ནང་ལོགས་གཟིགས་ན་ཨ་རི་ནང་གཟིགས་ན་བོད་པའི་ཐོག་བསམ་ཚུལ་ཡག་པོ་ཡོད་པ་མ་ཚད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཧ་ལས་པའི་མི་ཚེ་ཡོད་པ་མ་ཚད་གང་ཅི་མི་མང་པོ་ཞིག་བོད་པའི་ཐོག་དོ་སྣང་བྱས་ནས་བསྡད་དེ་བསྡད་བཞིན་པ་ཅིག་རེད། ཕྱི་རྒྱལ་རྒྱབ་སྐྱོར་གྲོགས་པོ་དེ་ཅི་རང་རེད། ཧྥ་རན་སི་དང་ཁོང་ཚོ་རེད། གྲོགས་པོ་དེ་འདྲ་ཕེབས་ནས་ཡང་དེ་འདྲ་ཚང་མ་ཡག་རྟགས་རེད། དེ་འདྲ་ཡིན་པ་ཡིན་ནའི། དེ་འདྲ་ཡིན་པ་ཡིན་ནའི་ཡུ་རོབ་ནང་ལ་ལོ་ཚད་དེ་ལོ་ཚད་ད་མི་ཡག་པོ་རྒས་པའི་ལ་བལྟས་ད་དེ་ལ་རྒས་པའི་ད་ག་ཅེ་རྒྱབ་སྐྱོར་བྱེད་མཁན་གྲངས་ཀ་དེ་མང་པོ་མེད། སྤྱི་ཚོགས་ནང་ཡིན་པ་ནས་བོད་པའི་གནས་ཚུལ་ཕར་འགྲེལ་བཤད་རྒྱག་པ་འདི་ཙམ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ཐུགས་སྣང་དང་དེ་ཚོ་གི་མོས་གུས་བྱས་པ་ཞིག་ཕ་གིའི་ང་ཚོ་ཡོད་པ་དེ་ཚུར་ཕལ་ཆེར་ཆབ་སྲིད་ཀྱི་ལས་དོན་ཅིག་ནང་ཚུར་གཏོང་མ་ཐུབ་པའི་དེ་འདྲས་ཀྱི་གནས་སྟངས་ཅིག་ལ་བསྡད་ཡོད། རྣམ་པ་ཚོ་ད་མང་པོ་ཅིག་ད་80ནང་ལོགས་ནས་གནས་སྟངས་ཅིག་མཁྱེན་གྱི་ཡོད་རེད། ང་ཚོ་སོགས་ཀྱི་ཡིན་པས་ན་ད་ལོ་80ནས་ད་ད་ལྟ་བར་དུ་བོད་པའི་ནང་ལས་ཀ་བྱས་ཏེ་དེ་ནས་དེ་ད་དུས་ཚོད་ད་དེང་སང་བསྡུར་བ་ཡིན་ན། དྲང་པོ་ཤོད་ན་དེ་དུས་ཨ་གསར་དང་མི་ཚོ་ཅིག་སེམས་ཤུགས་ཅིག་མང་ཡོད། དེང་སང་ང་རང་ཚོ་ཕྱི་རྒྱལ་རྒྱབ་སྐྱོར་ནང་ལ་ཡིན་ན་ཨེ་ཅིག་ཐང་ཆད་པ་ཅིག་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་དེའི་ཐོག་ལ་ད་ང་ཚོ་ག་འདྲ་སེ་བྱེད་དགོས་རེད་ཞེ་ན་ད་གང་ཅི་ཡར་རྒྱས་བཏང་བ་དེའི་ཐོག་ལ་བསམ་ཚུལ་མཐུན་སྒྲིལ་བྱེད་ཀྱི་ཡིན། དེ་འདྲའི་ཐོག་ད་སྐད་ཆ་དེ་རུག་རུག་བཟོས་ན་ང་ཚོ་དམག་ས་ཟེར་ནས་གདན་ཆ་གསུམ་ག་ང་ཚོ་བོད་པའི་རྩ་དོན་དེ་རྩོད་དགོས་སྐོར་རེད། གཅིག་རྒྱ་བོད་ཀྱི་འབྲེལ་ལམ་དེ་ཐོག་ནས་རེད། ཕ་གིར་ག་འདྲ་སེ་ད་ང་ཚོས་ནུས་པ་རེ་ཅིག་བཏང་ཐུབ་ད་ཟེར་ཅིག་རེད། འདིའི་ཐོག་ང་ཚོ་བསམ་བློ་གསར་པ་ག་རེ་བཏང་ཡ་དང་ཕྱིར་གསར་པ་ག་རེ་བྱས་ནས་ཟེར་དེ་རེད། ཕ་གི་ཕར་ཚུར་ག་ག་དེ་རྣམ་འགྱུར་དེ་གསལ་པོ་ཞེ་དྲག་རེད། དེ་འདྲའི་ཐོག་བོད་ནང་ལོགས་ལ་དེ་ཅི་ཞུས་མི་ཤེས་རེད། ཛ་དྲག་ཆགས་ཏེ་འདིའི་སྐད་ཆ་འདིའི་དམག་ས་འདི་ག་ང་ཚོ་ག་རེ་བྱེད་ཀྱི་འདུག་ཡར་རྒྱས་བཏང་ཡག་ག་འདྲ་སོ། ཕ་གིར་ང་ཚོ་རྒྱབ་སྐྱོར་ཤུགས་ཆེར་བཏང་ཡག་ག་འདྲ་སོ། འདི་དྲི་བ་འདི་སླེབས་ཡོད་རེད། འདི་ག་བསམ་བློ་བཏང་ཐུབ་དགོས་རེད། གསུམ་པ་དེ་ཡོ་རོབ་ནང་ལ་ང་ཚོ་ག་རེ་བྱས་སོ། ནུབ་ཕྱོགས་ནང་ང་ཚོ་རྒྱབ་རྩ་དེ་ཤུགས་ཆེ་རུ་བཏང་དགོས་སོ། འདི་ག་ནས་བསམ་བློ་བཏང་བྱེད་དགོས་རེད། འདི་འདྲའི་ཐོག་སོ་སོ་སོ་ཡིན་པ་ཡིན་ན་ད་ལོ་མང་པོ་ཅིག་ད། བའི་ཆབ་སྲིད་ལས་དོན་ནང་ཅིག་ཚུད་བསྡད་པའི་ཅིག་ཞུ་གཏུག་བྱེད་བསྡད་པའི་མི་ཅིག་ཡིན། ཨ་ནི་ང་རའི་ངོ་སྤྲོད་སོགས་ཅིག་ཞུ་འདི་ཞུ་དགོས་ཡ་གི་མི་འདུག་དེ་ཚོ་གི་ནི་ང་རའི་ལོ་རྒྱུས་ཅིག་ད་ལྟ་གློག་བརྙན་ཆུང་ཆུང་ཞིག་འདུག་འདི་གཟིགས་ཡིན་ན་ད་ལྟ་བར་དུ་ངས་ག་རེ་ཅིག་བྱས་ཚ་ཚང་ཅིག་ཡ་ཡོད་རེད། ཨ་ནི་འདི་ཝེབ་སའིཊ་དེ་ཡར་བཏང་ཞིག་འདུག་ཟེར་རོགས་གནང་། ཕྱི་ནས་སྟོབས་ཤུགས་ཅིག་ལྷག་ཅིག་བསྟན་ཐུབ་པ་ལ་ད་དུང་ཡིན་མིན་ནས་བོད་པའི་ཐོག་ལ་ཅིག་བྱེད་ཡག་གི་སེམས་ཤུགས་ཅིག་ཡོད། ད་ལྟ་བར་དུ་སོ་སོས་ཅིག་ག་ལ་ག་ལ་བལྟས་ཅིག་གྲུབ་འབྲས་རེ་ཐོན་པ་དེ་ཚོ་སོ་སོ་མི་གཅིག་བྱས་པའི་གི་ཚོར་བ་ཅིག་མེད། ག་དུས་ཡིན་ནའི་གྲོགས་པོ་ཡག་པོ་དེ་འདྲ་མཉམ་དུ་བསམ་བློ་བཏང་ནས་སོ་སོ་ཅིག་ད་འཐབ་གྲོགས་མཉམ་དུ་བྱས་ནས་མི་རོགས་པ་དེ་ཚོར་བལྟས་ནས་ད་ལྟ་སོ་སོ་བསམ་མཁན་མི་གཅིག་ཡིན། དེ་འདྲའི་པ་མུ་མཐུད་ནས་མུ་མཐུད་ནས་སོ་སོའི་བསམ་བློ་དེ་ཚོ་ལ་འགྱུར་བ་མེད། ཡིད་ཆེས་ཡོད། སེམས་ཤུགས་ཡོད། མུ་མཐུད་ནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཡ་ཡོད་དེ་འདོད་པ་དེ་ཡོད། མུ་མཐུད་ནས་ང་རང་ཚོ་བོད་པའི་སྤྱི་ཚོགས་སྤུས་དག་པོ་བཟོ་ཡ་ཡི་བསམ་བློ་མུ་མཐུད་ནས་ཡོད། དེ་འདྲའི་ཐོག་ལ་རྣམ་པ་ཚོས་ད་ད་རེས་འོས་བསྡུ་བླུགས་པའི་སྐབས་དེ་དེ་ནི་ད་དབང་པོ་ཟེར་མཁན་དེ་ག་འདྲས་ཤིག་འདུག་ཁོ་ལ་དེ་ཁུ་དང་མ་ཡུམ་ག་རེ་ཆགས་ག་ཟེར་ཁྱེད་རང་ཚོ་དགོངས་པ་བཞེས་པའི་སྐོར་རེད། དེའི་སྐབས་དེ་ད་དབྱེ་བ་རེ་དང་ཚོ་ཁྱད་པར་རེ་བ་རེ་ཚོ་དགོངས་པ་བཞེས་པས་ན་ཕལ་ཆེར་ད་ང་བོད་སྐད་དེ་འདྲའི་ཡག་པོ་ཡོད་མ་རེད། སྣང་ཚུལ་ཞེ་དྲག་ཡོད་རེད། ད་རྣམ་པ་ཡག་པོ་ཚོ་ཞེ་དྲག་ཡག་ག་མ་རེད། ད་ང་སྲིད་ལ་ཞེ་དྲག་ཡོད་མ་རེད། བྱས་ནས། ཡུ་རོབ་ནང་ལ་ངའི་མཐའ་མཚམས་མི་གཅིག་སོ་སོའི་ལས་ཀའི་ཐོག་ལ་ཡིན་མིན་ནས་ཕྱི་རྒྱལ་གྱི་ཆབ་སྲིད་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ། སློབ་སྟོན་བྱེད་ཐུབ་མཁན་མི། གྲོས་ཚོགས་ནང་འགྲོ་ཐུབ་མཁན་མི། ལུང་པའི་གནས་སྟངས་ཧ་གོ་མཁན་མི། དེ་མཐོ་རིམ་སློབ་གྲྭ་མཐར་ཕྱིན་དུ་སྐྱེལ་ཐུབ་པའི་མི། བོད་པའི་སྤྱི་ཚོགས་ནང་ག་ལ་གང་འཚམ་ལས་ཀ་བྱེད་མཁན་མི་ཅིག་ཡིན། དེ་ཚོ་སོ་སོའི་འདོད་པ་དེ་གཙོ་བོ་ག་བ་ཡོད། རྒྱུ་མཚན་གོ་དེ་རྒྱུ་མཚན་འདི་ག་རེད། ཡུ་རོབ་ཀྱི་ནང་ལོགས་ལ་བོད་པའི་སྒྲིག་འཛུགས་བརྟན་པོ་ཡག་པོ་ཞིག་བྱས། གཉིས་པ་དེ་ནང་པའི་ལས་གནས་ཚུལ་ཞུ་དགོས་ཟེར་བ་འདི་དེ་རེད། འདི་འདྲའི་ཞུས་པའི་ཐོག་ནས་ད་མང་པོ་ཞུ་མ་འོང་བྱས་སྐར་མ་15། ཕྱིན་ལས་ཕྱིན་ནས་ད་ག་རང་མཚམས་བཞག་ཆོག་ཐུགས་རྗེ་ཆེ།